ད་དེ་ཡང་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་གནས་ཁྱད་པར་ཅན། ད་འདིའི་ཉེ་འདབས་ལ་ཡང་ཡོད་བསྡད་པའི་ད་ང་ཚོ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེས་ཕྱག་བཏབ་པའི་ཨ་ནི་གཙུག་ལག་ཁང་འདི་འདྲ་ཅིག་ནང་ལོགས་ལ་ཡ། ཨ་ནི་ག་རེ་ཞུ་དགོས་རེད། ང་རང་གི་མ་ག་རེ་ཞུ་དགོས་རེད། ད་ཅིག་སོ་སོའི་གི་ད་དམ་པའི་ཆོས་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་ཉི་མ་ཁ་ཤས་རིང་ལ་ཡ་ད་སྐད་ཆ་བཤད་ཡག་གོ་སྐབས་རུ་བྱུང་བ་དེ་དགའ་པོ་བྱུང་ཞུ་ཡག་དང་། མ་གཞི་འདི་གཙུག་ལག་ཁང་འདི་དགོན་པ་འདི། འདིའི་ནང་ལོགས་ལ་ཡ་ད་ང་རང་གི་ད་ང་རང་རྒྱ་གར་ལ་སླེབས་ནས་ད་མ་གཞི་ད་ང་རྒྱ་གར་སླེབས་ནས་ལས་ཀ་མང་པོ་ཅིག་ཁ་སང་ཁ་ཤས་ད་རྒྱ་གར་སླེབས་ནས་དུས་ཚོད་མང་པོ་ཕྱིན་ཡོད་རེད། དེ་ཡིན་པས་ན་ཡང་ལས་ཀ་དེ་དམིགས་བསལ་ད་བསྟན་པ་དང་སེམས་ཅན་དོན་དག་འདི་བྱས་འདུག་བསམ་པ་རེད་པ་ཅིག་དམིགས་བསལ་འདི་རེད་འདུག་བསམ་པ་རེད་པ་ཅིག་གིས་ད་ལྟ་བར་དུ་ཞེ་དྲག་བྱུང་མི་འདུག་བྱས་ཙང་ཁ་སང་སྔོན་མ་ཅིག་ལ་ཡ་རྒྱལ་དབང་ཀརྨ་པ་སྐུ་ཕྲེང་གོང་མ་དེ་ཚོའི་གི་ཨ་ནི་སྐུ་ཕྲེང་གོང་མ་དེ་ཚོ་སྐུ་ཚེ་ག་ཚོད་བཞུགས་འདུག་ད་གཙོ་བོ་ཁོ་རང་ཚོའི་དགུང་གྲངས་ག་ཚོད་བཞུགས་འདུག་དེ་ཚོ་ལ་ཡང་ང་ཚོ་ངས་ཐོ་རེ་བརྒྱབ་བྱས་བཞག་ཞུས། དེ་ཅིག་ངས་ཅིག་མར་བལྟ་ཡོང་དུས་ཙ་ནས། ད་ཀརྨ་པ་སྐུ་ཕྲེང་ནང་ལ་དགུང་ལོ་ཆེ་ཤོས་དེ་སྐུ་ཕྲེང་དང་པོ་རེད། ད་དེ་ནས་མར་ཞེ་དྲག་ཞེ་དྲག་ཅིག་དགུང་ལོ་ཁ་ཤས་དཔེར་ན་མི་བསྐྱོད་རྡོ་རྗེ་འདྲ་པོ་ཅིག་དཔེར་ན་བསྟན་བཅོས་འདི་རྩོམ་པ་པོ་མི་བསྐྱོད་རྡོ་རྗེ་འདྲ་པོ་ཅིག་ཡིན་ན་དགུང་ལོ་48་ཙམ་མ་གཏོགས་བཞུགས་ཡོད་མ་རེད། ཡིན་ན་ཡང་དེའི་ནང་ལོགས་ལ་ཡང་ཅིག་བསྟན་འགྲོའི་གི་བྱ་བ་རླབས་པོ་ཆེ་མང་པོ་མཛད་ཡོད་རེད། བསྟན་བཅོས་མང་པོ་ཐུགས་རྩོམ་མཛད་ཡོད་རེད། ད་དེ་ཚོ་ལྟ་ཡོང་དུས་ཙ་ན་ད་ང་རང་མི་ཚེ་དེ་ཕལ་ཆེར་ད་ལོ་དེ་ཆེ་རུ་ཆེ་རུ་འགྲོ་འདུག་དུས་ཚོད་མང་པོ་ཞིག་ཕྱིན་ཚར་ཤག་ཡིན་པས་ཡིན་ན་ཡང་ད་དམིགས་བསལ་གྱི་ཅིག་བསྟན་པ་དང་འགྲོ་བའི་དོན་འདི་བྱས་འདུག་བསམ་པ་རུ་ཅིག་གས་དྲན་ཡ་མེད་པ་བྱས། འདི་འདྲའི་འདི་འདྲའི་ཅིག་མི་ཚེ་རྫོགས་འགྲོ་ཡ་རུ་ཅིག་དང་ག་ཞུ་བས་ད་ཅིག་ཅིག་སེམས་ཕམ་པོ་རུ་ཅིག་ཡིད་སྐྱོ་པོ་རུ་ཅིག་ད་འདི་འདྲའི་རུ་ཅིག་ཡོང་གི་འདུག་ད་གང་ལྟར་ཡང་ང་རང་རྒྱ་གར་སླེབས་ནས་ད་ངས་འདི་བཤད་བཞག་ན་ངས་འདི་བཤད་བཞག་ན། 这一次，我有这样的一个机会，在这个释迦牟尼佛初转法轮的圣地，也就是 Varanasi 旁边的由创古仁波切所建立的这一座这个创古寺当中，能够跟大家分享一些佛法的内容，我感到非常的高兴。我来到印度也已经很长的时间了。那但是虽然这么长的时间，但是呢，我感觉到好像并没有为佛教或者为众生做到些什么。那记得前几天有一次，我拿起自己做的一个条子，当中就是有写到历代的噶玛巴他的岁数有这样的一个记载。那我就看了当中，第一世噶玛巴他的寿命是最长的，然后好像之后就寿命都并不是很长，像是这本著作的这个作者第八世大宝法王，他的寿命才活到了48岁。那但是你看看，虽然他们寿命没有那么长，但是第八世法王为了佛教，为了众生，他的事业，佛行事业是非常的广大的，非常的不可思议的，而且他的著作呢也是非常的丰富的。所以再想想我自己吧，现在年纪也越来越大，感觉时间也一点一点的流逝哦，也一点点的过去了。但是自己好像总想不起来，为了佛教，为了众生做了些什么，一辈子很快也就这样子过了。有时候想想呢，也是挺难过跟伤心的。 ད་གང་ལྟར་ཡང་རྒྱ་གར་ལ་ཡང་སླེབས་བྱས་ཕྲན་བུ་ཕྲན་བུ་ཅིག་ལས་ཀ་རུ་ཅིག་ཁ་ཤས་རུ་བྱས་ཡོད་རེད། ད་དེ་ཚོ་ཅིག་བཤད་ན་བས་ཅིག་བཤད་རིན་ཆོག་པ་རུ་ཅིག་གང་ཞིག་ད་ཅིག་བཤད་ན་བཤད་ཡ་ཡོད་པ་རུ་ཅིག་ད་གལ་མི་འདུག་དེ་འདྲ་ཡིན་པས་ད་ཁ་ཤས་རུ་བྱས་ཡོད་རེད། ད་དེ་གི་དེ་མང་ཆེ་དེ་དང་པོ་འགོ་བཙུགས་ས་རུ་དེ་ལས་ཀ་དེ་ཚོ་མང་ཆེ་འགོ་བཙུགས་ས་རུ་དེ་ང་ཚོ་དེ་གཙུག་ལག་ཁང་འདིའི་ནང་ལོགས་ལ་ཡ། ཨ་ནི་ཅིག་འགོ་བཙུགས་ཐུབ་པ་རུ་ཅིག་འདུག་བྱུང་ཡོད་པ་ཡིན་དུས་ཙང་ནས་ད་ག་རེ་ཞུ་རེད། ད་really ག་རེ་ start point ཟེར་མ་རེད་པས། ད་འགོ་བཙུགས་ས་point རུ་དེ་འགོ་བཙུགས་སའི་ས་གནས་རུ་དེ་ཨ་ནི་ཅིག་ག་རེ་ཞུ་རེད། གཙུག་ལག་ཁང་རུ་འདི་ཆགས་བསྡད་ཡོད། དེ་ཡིན་དུས་ཙང་ནས་ང་རང་གི་ངོས་ནས་ཡིན་པ་ཡིན་ན་ཡང་དམིགས་བསལ་གྱི་དགོན་པ་འདི་དང་གཙུག་ལག་ཁང་འདི་ལ་ཡ་ཅིག་དམིགས་བསལ་གྱི་ཅིག་ཚོར་བ་ཡོང་བསྡད་རུ་ཅིག་དང་། ད་དེ་ཡང་གཙོ་བོ་ཨ་ནི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གི་ག་རེ་ཞུ་རེད། བསྟན་པ་དང་འགྲོ་བའི་དོན་ལ་ཡང་དགོངས་པ་ཆེན་པོ་བཞེས་ནས་གདན་ས་འདི་ལ་བཏབ་གནང་ཡིན་པ་རེད། དེའི་གི་ད་དེ་ནས་ཡིན་དུས་ཙང་དེ་འདྲས་ཀྱི་ཐུགས་རྗེ་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ངས་ཡང་དེ་དེ་རིང་སྐད་ཆ་དེ་གཞན་དག་གི་འགོ་མ་བཙུགས་གོང་ལ་ཡང་ངས་འདི་ཁྱུག་ཙམ་ཅིག་ཚང་མ་ལོག་ལ་དེ་འདྲས་ཅིག་ཞུ་དགོས་བསམ་པ་རེད་དྲན་སོང་། 但无论如何呢，我来到了印度的这段期间，那似乎也做了一些些的事情，但真的都是一些微不足道的，也不足以这样子可以讲说出来的一些小事情啊。但重点我想说的是，很多这一些事情的开始都是从这个寺院，都是从这个川古寺而开始的。这个寺院就好像是这一切的事业的一个起点是一样的。所以我也一直对于这个寺院有着一种特别的感情。那当然，尤其这个寺院，我们看到它是创古仁波切的一个大悲的一个示现，可以说是仁波切他为了佛教，也为了众生的利益而创建了、建立起这样的一所寺院。所以，总之，在我进入到其他主题之前，我就想到说要先讲一段有关这个寺院的这一些，我个人的一些感觉。 ད་དེ་ཡང་འདི་ན་ལ། ད་དེ་ང་ཅི་ལོག་ལྗགས་ཀློག་ཞུས་པ་ཡིན་མིན་ན། ད་ཆོས་ཀུ་རེའི་ཞོར་ལ་དང་དོན་བྲེ་སྲང་གི་རྩིས་འདེད་བྱེད། ཁྲིམས་གཅོད་ཀྱི་དཔང་དུ་སྡོད། ཡིན་མིན་གྱི་མགོ་བཏགས་བྱས་ནས་དམ་པའི་ཆོས་བྱས་ཡོད་པར་རློམ་པ་རྣམས་རང་ལ་ཤ་ཚ་རེ་བལྟས་ན་ལར་ཆོས་བྱས་པ་ལ་བྱེད་ཐབས་སྟོན་པའི་ད་ལྟོས་ཨ། བླ་མ་ཞིག་མི་དགོས་པ་ཨེ་ཡིན། དེ་ཡང་བློ་གཏད་ལིང་བསྐྱུར་གསོལ་བ་ཉིན་མཚན་མེད་པར་འདེབས་པའི་སྐམ་སྐམ་པ་དུང་དུང་པ་རེ་མེད་པའི་བླ་མ་ལ་སུན་སྣང་དང་། བླ་མ་ལ་མ་འདོད་པའི་བློ་སྐྱེས་ཀྱང་མི་མངོན་ན། འདི་ལས་གཞན་ལ་བླ་མ་བཅོལ་ན་ངོ་ཚ་སྙམ་པའི་དད་པ་རམ་འདེགས་ཀྱི་གསོལ་འདེབས་ཙམ་མ་གཏོགས། ཡིད་ཆེས་མ་སྐྱེས་པར་བློ་སྣ་བསྒྱུར་ཐུབ་པའི་རིགས་སུ་མི་གདའ། སློབ་མ་འདི་ལ་ཁྲིད་བཏབ་པ་ཆོས་བཤད་པ། དབང་བསྐུར་བ་རེ་ཕོངས། 接着我们到正文里面了。这一段说，嘴上说着佛法，其实却算计着生意或世俗的生活，用法律诉讼征服他人，区分着自认为的是非善恶，且以为自己这么做是在修持。但若真正爱自己的话，难道不需要一位指导修行方法的上师吗？就算是有了上师，也没有对他全心交付，日夜不停、恳恳切切的祈请，反而对上师生起厌烦、不恭敬的心，但是又不好意思在人前背弃现在的上师而去依止其他的上师，因此只是外表附和着有信心的样子，其实没有生起真正的信心。像这种人是无法改变思想的，对这样的弟子传授口诀、传法或灌顶，实在是可惜了啊。 དེ་ལ་ཡང་། ད་འདི་ན་དོན་དག་འདི་གཙོ་བོ་འདི་ད་ཁ་ཤས་ཤིག་ཁ་སང་ཅིག་བླང་དོར་བྱ་ཡ་དེ་གལ་ཆེན་པོ་རེད། ཁ་སང་ཞུས་ནང་བཞིན་རེད། ད་ཡིན་ནའི་མི་ཚང་མས་ཅིག་ད་ཅིག་ག་རེ་ཞུ་རེད། བླང་དོར་ཟེར་ཡ་དེ་སོ་སོའི་གི་ད་ག་རེ་ཞུ་རེད། མི་སྒེར་གྱི་ཅིག་བསམ་ཚུལ་བསམ་པ་རེད་པས། ལྟ་བ་འཁྱེར་སྟངས། བསམ་བློ་གཏོང་སྟངས་རེད་པ་དེ་གལ་ཆེ་རུ་བྱས་བྱས། སོ་སོའི་གི་བསམ་ཚོད་ཀྱི་ད་འགྲིག་མ་འགྲིག་བཟང་མ་བཟང་ཟེར་དངོས་ཡོད་གནས་ཚུལ་ཐོག་ལ་ཡང་བརྟག་དཔྱད་མེད་པ་བྱས། སོ་སོའི་གི་བསམ་ཚུལ་འགྲིག་བྱས། འདི་ནས་བཟང་འོང་འདི་ནས་ངན་འོང་བྱས། ཐག་གཅོད་བྱས་བསྡད་ཡ་རེད་པ་གཅིག་དང་། ད་ག་ནང་བཞིན་གྱི་ད་མི་འདི་ནི་བཟང་པོ་རེད། ཁོ་ཡག་པོ་རེད། ཁོ་སྡུག་ཅག་རེད་བྱས་བྱས་ལམ་སང་ག་རེ་ཞུ་ང་ཚོས་པའི་ཐག་གཅོད་རུ་བྱས་ཤེས་ཀྱི་ཡོད་རེད། བྱས་ཙང་ད་འདི་འདྲས་ཀྱི་ག་རེ་ཞུ་བའི། དངོས་ཡོད་གནས་ཚུལ་ལ་ཡ་ད་ག་རེ་ཞུ་རེད་ད། དངོས་ཡོད་གནས་ཚུལ་གྱི་ཐོག་ནས་བདེན་པ་ར་སྤྲོད་མེད་པའི་ཅིག་སོ་སོའི་གི་ད་ག་རེ་ཞུ་བའི་མི་སྒེར་གྱི་པའི་ལྟ་སྣང་མཐོང་ཕྱོགས་རུ་དེ་གལ་ཆེ་རུ་བྱས་བྱས། དེ་འདྲའི་ཅིག་གི་ཐོག་ནས་ཡང་འགྲོ་བསྡད་པ་ཡིན་པ་ཡིན་ན་ཨ་ནི་ཕལ་ཆེར་ཅིག་མི་དེ་ཚོའི་གྲས་ལ་ཡ་ཅིག་གདམས་ངག་བླང་དོར་གྱི་གནས་སྟོན་པའི་བླ་མ། ཅིག་མེད་ན་འགྲིག་བསྡད་མཁན་རེད་པ་ཅིག་ད་གང་ལྟར་ཁོ་རང་ཚོ་བསམ་ཚུལ་རུ་འགྲིག་བྱས་དེ་རུ་བྱས་ཡོང་དུས་ཙང་ནས་ཨ་ནི་ག་རེ་ཞུ་རེད་ད། བླང་དོར་གྱི་གནས་སྟོན་པའི་བླ་མ་ཅིག་ཡོད་པ་ཡིན་ན་ཡང་ཨ་ནི་ད་ཅིག་ཁོས་ག་རེ་ཞུ་བླ་མའི་ག་རེ་ཞུ་ད་གདམས་ངག་སྟོན་པ་དེ་ལ་ཡང་ཉན་ཡག་དཀའ་ལས་ཁག་པོ་རུ་ཆགས་བསྡད་ཡ་རེད། དེ་འདྲ་ཡིན་པ་འདྲ། 那么这一段呢，可以说最主要的大意是什么呢？还记得昨天我们谈到了，我们要能够做取舍，对于善恶，对于等等这些要做取舍，要用自己的智慧去做判断是很重要的。但是呢，讲到这里有一个问题是，很多人呢，他都太过于主观，就是他都以自己的这种观念，都以自己的看法去做很多的决定。他比较执着的是自己的想法，就是过于的主观。所以当面对任何一个事情的时候，他没有办法很客观的，或者说更符合实际情况的去做很多的观察，或者做很多的判断。举例来说，可能看到了某个人，他很主观的，很马上就会说啊，这个人是好还是不好等等。所以就像是这样的一种人的话呢，那对于他来说，一个能够告诉他什么该做不该做，也就是取舍的一位上师，可能对他来说也是不需要的。为什么？因为他很主观，他总是以自己的意见为主的。那甚至就算有一位好的老师在他的身边，告诉他一些取舍的道理，但是他也听不进去的。 ཚེ་འདི་མིག་འོག་འབྲལ་མ་འདོད་ནས། གཞན་གྱི་མདའ་མ་སྙོག་ཐོག་མགོ་མ་ཐོན་གྱི་ཐོག་ལྟོ་གོས་ཀྱི་བསམ་པ་ལ་དུས་རྒྱུན་དུ་མི་བདེ་ཀ་རེ། རང་གི་གོས་ཟད་པ་དང་ཟ་བ་མ་ཁོམ་པ་ལ་བརྟེན་ནས་སྡུག་ཐིང་ཐིང་བྱས་པའི་ཆོས་པ་དེ་ལ་སྒོམ་བསྡད་པ་དེ་ཡི་སློབ་མ་བས་བླ་མ་སྙིང་རྗེའི་ཡུལ་ཡིན། 这种怕失去眼下今生的人，总是担心自己比不上别人，担心无法出人头地，常常为着衣食而不安，烦恼着衣不充足，食不饱饥。若指导这种修行人禅修的话，这个传法的上师比那个弟子还可悲呢。 ད་དེ་ལ་ཡང་དཔེ་འདྲ་བོ་ཅིག་ཆུང་ཆུང་རེ་ཅིག་བཤད་པ་ཡིན། Example། ད་ཨེག་ཛམ་པལ་རུ་བྱས་པ་ཡིན། ད་མ་གཞི་ང་དེ་ལ་ཡང་ནམ་རྒྱུན། 所以我就想呢，要讲一个小小的例子。 ཨེག་ཛམ་པལ་ཅིག་བཤད་ན། So there is an example for this. ད་དེ་ལ་ཡང་ནམ་རྒྱུན་མི་ཞིག་ཡོད་རེད། ད་ལོ་ཆེ་སེར་ཅིག་རེད། ཁོ་ནམ་རྒྱུན་མཚམས་མཚམས་ངའི་རྩར་ཡོང་གི་རེད། ཡིན་ནའི་རྟག་པར་ཡོང་གི་མ་རེད། ད་མཚམས་མཚམས་ཡོང་གི་རེད། བྱས་ཙང་ཉི་མ་གཅིག་ལ་ཡ་ཨ་ནི་ཁོ་ངའི་འཁྲིས་དེ་ཡོད་པ་དེ་ཁ་ཐུག་རུ་ཞིག་ཡིན། དེ་དུས་ཙང་ནས་ངས་དེ་ཅ་ལག་དེ་ཚོ་དེ་ག་རེ་ཞུ་ད། ག་རེ་ཟེར་བ་ད། ཨོ། ཅ་ལག་དེ་ཚོ་བསྡུ་གསོག་རེ་བརྒྱབ་བྱས་བསྡད་དེ་ཡོད། དེ་དུས་གཅིག་ལ་ཡ་ཨ་ནི་ཅ་ལག་བསྡུ་གསོག་བརྒྱབ་དུས་ཅ་ལག་དེ་ནང་དེ་ནས་གཅིག་ནི་པད་ཤག་པད་ཤག་དེ་ཤོག་ཆག་དམར་པོ་གཅིག་ནང་པད་ཤག་ཁ་ཤས་ཤིག་ཐོན་སོང་། པད་ཤག་དེ་ ཕྱི་རྒྱལ་དངུལ་ཡིན་པ་འདྲ། ཕར་བལྟས་བསྡད་ན་དབྱིན་ཇིའི་རྒྱལ་མོའི་པར་རེད་འདུག་གཅིག་བྱས་ན། གཅིག་བྱས་ན་དབྱིན་ཇིའི་དངུལ་ཡིན་པ་འདྲ། གཅིག་བྱས་ན་ཨོ་སི་ཀྲི་ལི་ཡ་ཡིན་པ་འདྲ། ག་རེ་ཡིན་ན་ཁ་ཤས་འདྲ་པོ་རེད་འདུག་འོ་ད་བྱས་ཙང་འོ་ད་འདི་ཡིན་ན་ཡང་ངས་ཞིབ་ཆ་བྱས་ནས་བལྟས་ཡོད་མ། ད་ཡིན་མིན་ནས་དབྱིན་ཇིའི་དངུལ་དབྱིན་ཇིའི་པའུན་ཌི་ཁ་ཤས་ཤིག་འདུག་ཨ་བསམ་པ་རེད། འོ་དབྱིན་ཇིའི་པའུན་ཌི་ཁ་ཤས་ཤིག་འདུག་ལབ་ཡིན། དེ་དེ་དུས་ཙང་ངས་ལམ་སང་ཅིག་བསམ་བློ་ཅིག་འཁོར་སོང་། ངས་ལམ་སང་ཁོ་དེ་འཁྲིས་དེ་ཡོད་པ་དེ། དེ་དུས་ཙང་ནས་འདི་ངའི་འཁྲིས་དེ་ལ་ཡང་ད་ལོ་འཇམ་མགོན་རིན་པོ་ཆེ་གི་མཛད་སྒོའི་དྲན་རྟེན་གྱི་ཆེད་དུ་བླ་མ་རྒྱང་འབོད་ཀྱི་དེབ་ཆུང་ཆུང་བཏོན་ཡོད་པ། བླ་མ་རྒྱང་འབོད། དེ་འཁྲིས་དེ་འདུག་བྱས་ཙང་དེ་ལག་པ་གཅིག་གིས་འཇུས། དེ་ལག་པ་གཡས་པ་དེ་འཇུས། དངུལ་དེ་ལག་པ་གཡོན་པ་དེ་འཇུས། ཁྱོད་རང་ག་རེ་དགོས་ཟེར་ལབ། ཁྱོད་རང་འདི་ག་རེ་དགོས་ཟེར་ལབ། ཁོ་ལམ་སང་བས་ཧ་ར་ཅིག་ལས་ཅིག་གོམ་པ་ཁ་ཤས་ཕྱི་བཤིག་རེ་བརྒྱབ་ཅིག་དེ་འདྲ་བྱེད་ཁ། བསམ་བློ་རེ་བཏང་སྐྱོར་བརྒྱབ་ཅིག་གཉིས་ཀ་དགོས་ཟེར། གཉིས་ཀ་དགོས་ཟེར། གཉིས་ཀ་ཡོང་མ་རེད་ཟེར་ལབ། གཉིས་ཀ་ཡོང་མ་རེད། ད་དེ་དེ་བ་ཚོར་བ། ད་རྗེས་མ་ངས་ཁོ་ལ་སྐད་བཤད་པ་ཡིན། དེ་དུས་ཙང་ངས་ཁྱོད་རང་ལ་དགོས་ཟེར་དུས་ཙང་བསམ་བློའི་ནང་ག་རེ་དྲན་བྱུང་ཟེར་ལབ། དྲན་རྒྱུ་དེ་ད་དངུལ་དེ་དྲན་བྱུང་ཟེར། The first thought is best thought. རེད་པ། དང་པོ་དེ་ད་དངུལ་དེ་དྲན་སོང་ཟེར། དངུལ་དེ་དངུལ་ཞིག་ད་དཔེ་ང་རང་ཚོ་དཔེར་ན་བོད་པའི་གི་དངུལ་ཟེར་དུས་ཙང་མཆུ་ཏོ་དེ་གཅིག་དངུལ་བྱས་བྱས་བྱས་རེད་པ། དེ་ཚོ་ཅིག་ད་བྱེད་འགྲོ་རེ་བྱས་བྱས། ཚིག་དེ་ནི་དོན་ལ་མ་འདི་ག་ཚིག་མ་གྱུར་མིག་བཏང་ཡིན་ཟེར། ད་དེ་འདྲས་ཟེར་ཙང་ནས་འགྲིག་མ་སོང་། དེ་དངུལ་དེ་དེ་འདྲས་བྱས་ན། ད་དཔེ་ཆ་དེ་མི་དགོས་ཟེར་གྱི་རེད་པ། That is not appropriate. དེ་དེ་ལ་རུང་གི་མ་རེད་བསམ། དགོས་རྒྱུ་དེ་ད་དགོས་པ་དེ་ནས་དཔེ་ཆ་དེ་མི་དགོས་ཟེར་ན་རུང་གི་མ་རེད་བསམ། དེ་ནི་དཔེ་ཆ་དེ་དགོས་པ་ལབ་མ་ནུས་བྱས་དགོས་རྒྱུ་དེ་དངུལ་དེ་དགོས་ཡོད་དུས་ཙང་གཉིས་ཀ་དགོས་ཟེར་ལབ་ཡིན། 所以有一个人呢，他算是年纪稍长的一个人，有一次呢，他就来到我这里哦。当然他不是常常来，偶尔他会来到我这里的。有一次他来到我这里的时候，我刚好在整理我的房间，收拾一些东西。 那刚好就在那一堆东西里面呢，就有一天呢，我在整理东西的时候，东西当中呢就有一包这个一个小小的一个红包哦，那好像里面露出来看出来是好像是不知道是澳洲币呢，还是一些这个英国的这个 pound，是英国币。那那时候，总之说，哦，有一点点红包在这里。但同时呢，刚好在这个旁边呢，他还放了一本，就是因为之前我们有纪念这个忆念历代长官仁波切的一个活动，所以呢有出一本叫《遥护上师》的这么一本小册子，刚好也在旁边。所以这时候呢，我就把这两个都拿起来，就是我的一只手就拿着这个红包，一只手就拿着这个遥护上师的这一本小册子，然后我就对着这个人，我就跟这个人说，你是要这个钱呢，还是要这个遥护上师的这一本书？那没想到他一听，那个人一听吓一跳，然后呢还倒退一步，然后他想了一下，合着掌，结果那个人就说两个都要。然后那时候，结果我就马上跟着他说，接着呢，我就跟他说啊，那这样子不行，你不可能两个都要的。那接着我就在问他，你老实讲啊，你看到这个要面临这个选择的时候，你第一念是什么？他也蛮诚实，他说，哎，钱呐。第一个想到的是这个钱，而且你知道，在藏文里面要说这个钱叫དངུལ嘛，དངུལ的时候有没有那个嘴巴都会嘟嘟嘟起来，有没有དངུལ？结果呢，他都那个嘴巴都已经嘟起来了，就差一点就要说出来，但是他心中告诉啊，不可以这样子，怎么可以想着要钱，又把那个话又吞进去了。总之呢，他在经过这样反复的思维之后，他最后只好回答说：“我两个都要。” 这样大家就是，that's small example འདྲ་པོ་ཅིག་དཔེ་མཚོན་འདྲ་པོ་ཅིག་རེད། བྱས་ཙང་དེའི་སོར་ཅིག་སྔོན་ལ་ཡང་སློབ་མ་ཁོ་རང་འདོད་རྒྱུ་དེ། བླ་མས་མར་སྤྲད་ཡག་དེ་དང་སློབ་མ་ཁོ་རང་འདོད་ཡག་དེ་གཉིས་པའི་ཏག་ཏག་མ་བསྡད་ན། བླ་མས་སྤྲད་རྒྱུ་དེ་མར་ཆོས་ཤིག་སྤྲད་ནས་ཁོ་རང་འདོད་རྒྱུ་དེ་ཡང་གཞན་དག་ལ་སྤྲད་བསྡད་ན་ཡང་ཁོ་ག་རེ་ཞུ་ཅིག་ཏག་ཏག་བསྡད་ཡོད་མ་རེད་པ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ ཅིག་སློབ་མའི་གི་ག་རེ་ཟེར་དོན་དུ་གཉེར་བྱ་རུ་དེ་ག་རེ་ཡིན་པ་དང་། ད་ག་ནང་བཞིན་གྱི་བླ་མས་མར་གནང་ཡ་རུ་དེ་འདི་སློབ་མའི་གི་དོན་དུ་གཉེར་བྱ་དེ་དང་བླ་མས་མར་གནང་ཡ་དེ་གཉིས་དེ་མཚུངས་པ་འདྲ་པོ་ཅིག་བྱུང་བ་ཡིན་མིན་ན། ཨ་ནི་གཞི་ནས་ག་རེ་ཟེར་ཅིག་བླ་མ་དེས་སློབ་མ་དེ་ལ་སྤྲད་པ་ཡིན་ན་ཡང་ཁོ་ག་རེ་ཟེར་ད་ཅིག་ཕན་ཐོགས་ཡོང་གི་རེད་ལ། ཨ་ནི་སློབ་མ་དེ་ཡིན་ན་ཡང་དེ་ཨེག་སེབ་བྱེད་ཀྱི་རེད། དེ་འདྲས་མ་ཡིན་པ་ཅིག་སློབ་མ་དེ་ལ་ཡང་མི་དགོས་པ་ཅིག་བླ་མས་ད་ག་རྩ་ཆེན་པོ་ཆོས་ཡིན་པ་ཡིན་ནའི་རྩ་ཆེན་པོ་ཅིག་ཡིན་པ་ཡིན་ན་ཡང་དེ་མར་གནང་བཞག་པ་ཡིན་པ་ཡིན་ན་ད་དེ་ཅིག་ག་རེ་ཟེར་ད་དེ་འཕྲོ་བརླག་འགྲོ་ཡ་རེད་པ་ཅིག་ཕན་ཐོགས་མེད་པ་འགྲོ་ཆགས་འགྲོ་ཡ་རེད་པ་ཆགས་འགྲོ་གི་རེད་པ། དེ་ནས་ཡིན་དུས་དེའི་རྒྱུ་མཚན་བརྟེན་ནས། ཨོ་དེ་འདྲའི་གི་ད་ཅིག་སློབ་མའི་གི་ག་རེ་ཟེར་ད། དོན་དུ་གཉེར་བྱ་རུ་དེ་དང་། ཨ་ནི་བླ་མའི་གི་མར་ཅིག་ག་རེ་ཟེར་གདམས་ངག་གནང་ཡ་རུ་དེ་གི་དེ། བླ་མས་མར་གནང་ཡ་དེ་གཉིས་གཉིས་མཚུངས་པ་རུ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་ཡིན་པ་འདྲ། 所以在这里很重要的是什么呢？透过这个例子，包括刚刚那一段，主要讲的也就是说，常常我们上师要给予的，跟弟子所想要得到的，必须要吻合才有用。那么必须要一致，它才会真正对我们有所帮助。那譬如说，上师给了一个口诀，刚好是弟子要的的话，那么这个弟子他自然就会接受。但如果是不吻合的时候，那就算是上师给的法再深奥再好，那可能也都会浪费了，也对于这个弟子呢，也起不到任何的帮助跟作用的。 དེས་ན་ཚིག་ཁྲིད་དོན་ཁྲིད་གཉིས་ཡོད་པ་ལས་དོན་ཁྲིད་དེ་ག་ནས་ཡོང་། ཚིག་ཁྲིད་ཙམ་གྱི་དཔེ་ཀློག་ངས་ཤེས་ཀྱང་གཞན་ལ་ཁྲིད་མི་བྱེད་པའི་རྒྱུ་མཚན་དེ་ལྟར་ཡིན། ངས་ཟེར་དུས་ཙང་ནས་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཁྱེན་གྱི་ཡོད་པ་རེད། མཁྱེན་གྱི་ཡོད་དེ་ཡིན་ནའང་གཞན་ལ་ཁྲིད་མི་བྱེད་པའི་རྒྱུ་མཚན་དེ་ལྟར་ཡིན། བཀའ་བརྒྱུད་ཀྱི་རྗེས་སྙོག་པའི་ཐབས་རེ་མི་བྱེད་པར་ཚེ་འདི་པ་ཁ་བདེ་ཕྲེང་བ་སེར་པོ་ཐོགས་པའི་ཆོས་པའི་གཟུགས་ལྟ་བུའམ་འཇིག་རྟེན་པ་གཞུང་མ་ལ་མིང་གྲུབ་ཐོབ་ཏུ་བཏགས་པ་དེ་འདྲའི་རིགས་ཀྱིས་སྒོ་གསུམ་གྱི་སྤྱོད་པ་ཅི་རྙོག་རྙོག་བྱེད་པའི་ངང་ནས་ཆོས་བྱེད་པར་རློམ་པ་དེ་འཁྲུལ་ཚབས་ཆེ། ནམ་མཁའ་ལ་རྒྱུ་བའི་འབྱུང་པོ་བྱ་བ་དེའང་འདི་ལས་གཞན་དུ་ཡོད་པ་མིན། གཞན་ངན་པར་དང་རང་བཟང་པོར་བསྒྲུབས་ནས་ང་རྒྱལ་དང་ཕྲག་དོག་ཆེ། མི་མཐོང་དང་མི་བརྩི་གར་བྱེད་ལྟ་བའི་མི་ནུ་དགུ་ནུ་རེ་བྱས་ཀྱང་ཆོས་པའི་མིང་ཐོབ་པ་འདི་ནི་ཡ་ཆ། རང་སོ་སོས་རེ་ན་འདོད་ཅིང་གོས་ཟས་དང་མི་བརྩི་རེ་བྱུང་སར་ལོ་བགྲེས་ཏེ་བསྡད་ནས་དགེ་སྦྱོར་དམར་པོ་བྱུང་ཟེར། ཆོས་ཕྱིར་དཀའ་བ་སྤྱད་པའི་སྒྲུབ་པ་བྱེད་དགོས་ན། བླ་མ་མཆེད་གྲོགས་དང་ལྷན་ཅིག་སྡོད་སྙིང་མི་འདོད་པའི་དབུ་གཡོགས་ནས་ཞག་གཅིག་ལ་ཡང་མི་ཐར་ཐར་མི་ཚུགས་ཚུགས་མང་པོ་བྱེད། དགེ་སྦྱོར་མ་ཚད་ཟ་ཆེ་གཉེར་མེད་ལ་བྱེད། སངས་རྒྱས་མཉན་པས་གཟིགས་དང་། 接着是内文了。教导有分词句教导和义理的教导，而给予这种人义理上的教导又有什么用处呢？若只是词句上的研读，我也略懂一二，但一向不对别人教导，也都是因为这个理由。这是第八世大宝法王他自己的一些，他提到的内容。接着他继续说，不设法追随噶举祖师的脚步，只为今生设想耍嘴皮子、手持黄色念珠的表面修行人，或者他会被冠名为成就者，或者被冠名为成就者的标准俗人，把身口意的胡乱行为当作是修行的那些人，真是大错特错呀！这与空中的鬼魅又有什么区别呢？污蔑他人、粉饰自己，总是自高狂妄、嫉妒别人，痴心妄想着要到哪里才能让人看重与尊敬自己。做着这类的事，竟然还获得了修行人的美名，真是可悲啊！光想着自己的生活，只要得到一点衣食名望，就整天悠闲地消磨度日，嘴上还说修持有了很大的进步。即便为了佛法而需要苦修，也仍然不想与上师和法友在一起，找各种欺骗的理由，就连一天也不想留，待不住，把吃喝玩乐当作是主要的修行了。སངས་རྒྱས་མཉན་པ，请看看吧。 ད་མ་འདོན་ཤང་ག་ས་རུང་ཕ་ཅིན་ད་འདི་ཚང་མ་བཀའ་བརྒྱུད་མཁྱེན་མཁན་རེད་ད། ད་དེ་ནས་ཆོས་ཟབ་མོ་མ་གནང་ལ། མ་གནང་ན་བླ་མ་ལ་འཁང་། གནང་ན་ཉིན་མཚན་སྦྲེལ་ནས་སྒོམ་པ་ལྟ་ཞོག་སྒྲུབ་པ་ལ་བཅུག་ན་ཐུག་པ་ཕོར་རེ་ཞག་ལ་མ་འབྱོར་ན་སྒྲུབ་པ་ལས་བཀག་ལངས་བྱེད། རང་གི་ཆོས་འདི་ལ་བདག་རྐྱེན་མ་བྱུང་མྱོང་ཐོག་ཏུ་མ་འཁེལ་བས། ནཱ་རོ་ཆོས་དྲུག་ལྟ་བུ་ཚར་དུ་སོང་ཁ་གྲངས་འདྲེན་ཞིང་། བླ་མའི་སྐྱོན་ནི་བརྗོད། རང་གི་མྱོང་བ་གང་ཡང་མ་སྐྱེས་པ་ལ་སྐྱོན་དུ་མི་ལྟ་བར། བླ་མ་ལ་སྐྱོན་དུ་མཐོང་བ་གྲུང་པོར་བྱས་ནས་ཁ་ཕོ་འདོན། མདོར་ན། བླ་མ་མཆེད་གྲོགས་ལྗགས་ཆུ་ཅུང་ཟད་རེའི་རྣམ་འགྱུར་ལ་ཤེས་པ་མཐོ་དམན་ལང་ལིང་དུ་སོང་ནས་རང་དོན་གྱི་དགེ་རྩ་ཆུ་གཅོད་པ་ལྟར་བྱས་ན་ཚེ་འདིར་སྒྲུབ་པའི་སྐལ་པ་ཆད། ངེད་རང་ལ་གོད་ཆག་མང་ལུགས་ཀྱི་གྲོས་ཀྱི་སྨིན་ཆུ། སྐྱོ་ཚ་ཕོ་རེ་ལ་ཕུག་སྟེ་ཟེར་ཡང་ཚ་གཏོར་སུ་མི་དགོས་པ་སྣ་གཅིག་ཀྱང་མེད། 不给他传授甚深诀窍，就埋怨上师；传给了他之后，别说昼夜不断地精进修持了，就算上师安排他去修行，若一天没能吃到一餐饭的话，就立刻起身走人。自己在修行上没有用功，也生不起切实的体验，因此数着曾做过多少有如纳入六法等等的修行，指责是上师的过失，没有生起任何觉受，却不觉得是自己的过错，还埋怨上师的不是，自以为这样很聪明，还口出恶言。总之，因为上师和法友口舌言语的稍微变化，自己的情绪就高低起伏了，使自己的善根像被阻断的河道一样，切断了今生修行的缘分。我们有着很多未来的计划，反而却错乱了最主要的目的。虽然夸口一碗清粥即可维生，但盐巴佐料等等却无所不需。 ད་དེ་རིང་ཡིན་དུས་ཙང་ད་དེ་ག་དེ་ག་རེ་གསུངས་པ་ཟེར་ན། ད་མང་པོ་ཞིག་གསུངས་བཞག་བྱས་ཙང་ཁ་ཤས་ཀྱིས་ཨེ་གྷི་རི་བྱེད་ཀྱི་ཡིན་གྱི་རེད། ཁ་ཤས་པས་ཨེ་གྷི་རི་བྱེད་ག་རེ་ཟེར་ད་དེ་འདྲས་ཡིན་ཤས་ཆེ་ལ་མིན་ཤས་ཆེ་བསམ་པ་རུ་ཡོང་གི་རེད་པ། ད་དེ་འདྲས་ཡིན་མདོག་ཡིན་སྲིད་ཀྱི་རེད་ལ་མིན་སྲིད་ཀྱི་རེད་བསམ་པ་རུ་ཡོང་གི་རེད། ད་གང་ལྟར་ཡང་གཙོ་བོ་དེ་ག་རེ་ཟེར། ག་རེ་ཟེར་ད། སྤྱི་བཏང་གི་སོ་སོའི་གི་ཨ་ནི་པའི་ཆོས་ཉམས་ལེན་བྱ་དེ་ག་རེ་ཟེར་ད། བླ་མའི་གི་མ་ག་རེ་ཟེར་ད། ཅིག་ལམ་སྟོན་ཟེར་མ་གའི་ཌི་ཟེར་མ་ཨེ་ཌི་ཝའི་སི་ཟེར་མ་རེད་པས། དེ་འདྲས་ལ་གཅིག་པོ་ལ་རག་ལུས་པ་མ་ཡིན་པ། ད་གང་ལྟར་ཅིག་སོ་སོའི་ངོས་ནས་ཨ་ནི་ད་གང་ལྟར་འདི་ལ་ཡ་འདི་སོ་སོའི་གི་ངོས་ནས་ཆོས་ཉམས་ལེན་བྱེད་ཟེར་ན་འདྲ་འདུག་དོན་དག་རྡོག་རྡོག་ད་མི་ཚེ་བཟང་པོ་ཅིག་དང་མི་ཚེ་སྙིང་པོ་ཡོད་པའི་མི་ཚེ་དོན་ཡོད་པ་ཅིག་བྱ་འདི་སོ་སོའི་གི་བྱ་བ་ཅིག་དང་སོ་སོའི་ལས་འགན་ཅིག་ཡིན་བསམ་པའི་ཐོག་ནས་ཨ་ནི་སོ་སོའི་གི་ངོས་ནས་ཨ་ནི་པའི་full interest ཚང་མར་བ་ད་ལེན་བྱས་གང་ལྟར་སོ་སོའི་ངོས་ནས་སྤྲོ་བ་ཡོངས་སུ་རྫོགས་པ་ཅིག་གཏད་ཐུབ་པ་རེ་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་དོན་གཉེར་བྱེད་དགོས་པ་དེ་གལ་ཆེན་པོ་རེད་མ་གཏོགས་པས་ཨ་ནི་ཅིག་ག་རེ་ཞུ་སོ་སོའི་ངོས་ནས་དང་འདོད་དང་ཡིད་ཆེས་སྤྲོ་བ་ཆ་ཚང་ཅིག་མེད་པ་ཡིན་པས་ན་ཨ་ནི་དེ་ཅིག་ག་རེ་ཞུ་ཨ་ནི་ཅིག་བླ་མའི་ངོས་ནས་ད་དེ་བ་ཅིག་ད་ཅིག་བི་ལེ་སིང་རེ་བ་བྱས་བྱས་ཅིག་བྱིན་རླབས་རེ་གནང་བྱས་ཨ་ནི་ག་རེ་ཞུ་ད་ཅིག་ལམ་སང་བླ་མའི་ངོས་ནས་བཟོས་བཞག་རེ་བ་དེ་ཞེ་དྲག་གི་མང་པོ་ཅིག་མེད་བསྡད་པའི་བཟོ་ཞིག་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སོ་སོའི་ངོས་ནས་ད་full understanding ཟེར་མ་རེད་པས། སོ་སོའི་ངོས་ནས་ད་རྒྱུ་མཚན་མགོ་ཚོས་པ་རེ་ཅིག་དང་། ད་ནང་བཞིན་གྱི་ཨ་ནི་སྤྲོ་བ་ཟེར་མ་རེད་ད་interesting, full interesting རེ་བ་ཅིག་ལེན་དགོས་པ་དེ་གལ་ཆེན་པོ་ཞིག་རང་རེད་ཤག་དེ་འདྲའི་བྱུང་བ་ཡིན་མིན་ན་ཨ་ནི་གཞི་ནས་ག་རེ་ཞུ་ད་ཅིག་ཆོས་ཀྱི་ཉམས་ལེན་ཟེར་ཡ་དེ་དང་། ཆོས་ཉམས་སུ་ལེན་པའི་གང་ཟག་དེ་གཉིས་པའི་ཐ་དད་དུ། ཆོས་དང་གང་ཟག་གཉིས་ཐ་དད་དུ་མ་གྱུར་པ་བྱས་བྱས། ཨ་ནི་ད་ཆོས་དང་གང་ཟག་གཉིས་ད་རོ་གཅིག་ཟེར་ན་ཡང་འདྲ་འདུག་གང་ལྟར་ཆོས་ཉམས་ལེན་བྱ་མི་ཚེ་བཟང་པོ་བྱ་དེ་སོ་སོའི་གི་ད་ག་རེ་ཞུ་ཆ་ཤས་རབ་ཅིག་དང་སོ་སོའི་རང་བཞིན་རབ་ཅིག་ལ་ཡང་འགྱུར་ཐུབ་པ་རབ་ཅིག་ཡོང་གི་རེད་བསམ་དྲན་གྱི་ཡོད། 以上这一段说了很多，那可能听了之后，大家有的人会觉得，这的确说得很好，你同意。但有一些，可能你也觉得不太认同哦。但在这里最主要呢，这一段都是谈到了修行了。那么其实修行，它不仅仅不只是需要上师的一种引导，或者他的 advice，他的一些建议，听从上师的指导。更重要的一部分，修行指的是什么？因为为什么要修行？就像我们之前谈到的，它其实就是找寻到你人生的意义，让你的人生变得有意义。那因此，这个事情，修行这件事情，让你的人生变得有意义的这件事情，它就是你自己的事情，是自己必须完全投入，而且是欢喜的去投入的，这才有用。它这个是非常重要的。如果说我们没有100%的投入，那么就算上师给予我们再多的加持、再多的指导，那可能也起不到太大的一个作用。所以，首先我们要完全的想透哦，就对于自己到底人生的意义、目的是什么，你要想透它，透过各种的原因想透它，再来接着就是完全的投入。所以，首先完全的想透，再来是完全的投入。这样子的话，修行和你自己才会无分无别。用佛法来说，就是会成为一味了。那这时候，其实修行它就很自然就已经成为你的生活当中、生命当中本来的本质上的那一部分了，就跟你的生活完全没有分别了。 བཀའ་བརྒྱུད་ཀྱི་ཞལ་ནས། ཅི་རན་རན་དུ་ཆུག་གང་ལྟར་འགྲོ་བ་སོང་། ཅི་ཡོང་བར་ཤོག་ཅེས་པ་འདི་ཉམས་སུ་ལེན་མི་ཞིག་ཡིན་ན་བཀའ་བརྒྱུད་ཀྱི་རྗེས་ལ་ཕྱི་མིག་བལྟས་པ་ཡིན། 接着这里说，噶举祖师们曾言：“一切皆随缘，到哪都可以，该来尽管来。”一个修行此法的人呢，便是回头看见了噶举祖师们的足迹。 ད་འདི་ལས་གོ་རྒྱུ་མང་པོ་ཡོད་ས་རེད། དོན་ཟབ་མོ་ཡོད་ས་རེད། བྱས་ཙང་ངས་ལམ་སང་ལམ་སང་ཅིག་ག་ཞུ་བས། ང་རང་ལ་ཉམས་ལེན་མེད་ཙང་། ཨ་ནི་དེ་ལ་ཡང་འགྲེལ་བཤད་ཅིག་ཡག་པོ་ཅིག་བརྒྱབ་ཐུབ་མི་འདུག 那这段的文字，它其实真的很深奥的。那我自己也没什么修行，所以也很难再做什么样的解释。 ད་ཡིན་པས་ནས་ང་ཚོ་ཅིག་ཆོས་ཉམས་ལེན་བྱེད་མཁན་ཟེར་མཁན་དེ་དངོས་གནས་ག་དུས་ཡིན་ནའི་ཅིག་ག་ཞུ་བས། སེམས་ལ་ཡང་གྲ་སྒྲིག་ཡོད་པ་རེད་ཅིག་དང་། ག་རེ་ཞུ་བས། Understanding ཟེར་མ་རེད་པས། དེ་ཅིག་འདི་འདྲའི་གི་ད་ག་རེ་ཞུ་བས་ད། གོ་རྟོགས་ཡོད་པ་རེད་པས་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དཔེར་ན། གནས་ཚུལ། དཔེར་ན་ཅིག་སོ་སོའི་གི་མི་ཚེའི་ནང་ལོགས་ལ་ཡང་དཔེར་ན་སོ་སོའི་གི་ལས་ཀ་རེད་པ་ཅིག་ལ་ཡང་འགྱུར་བ་ཕྱིན་པ་ཡིན་པ་ཡིན་ན་ཡང་། ད་དེ། སོ་སོའི་གི་ནམ་རྒྱུན་སོ་སོའི་གི་ཉི་མ་རེ་རེའི་མི་ཚེའི་ནང་ལོགས་ལ་ཡང་སེམས་ལ་ཅུང་ཟད། འོ་ད་ཐམས་ཅད་ཅིག་མི་རྟག་པ་རེད། ཅིག་འགྱུར་བའི་རང་བཞིན་རེད། བསམ་པ་རེད་པ་ཅིག་དེ་འདྲའི་ཅིག་གི་understanding རེད་པ་ཅིག་དེ་འདྲའི་གི་གོ་རྟོགས་ཡོད་པ་བྱས། དེ་འདྲའི་གི་གྲ་སྒྲིག་རེད་པ་ཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་ནམ་ཞིག་ད་སོ་སོའི་མི་ཚེའི་ནང་ལོགས་ལ་ཡང་འགྱུར་བ། ག་ལ་གང་འཚམ་ཅིག་འགྱུར་བ་གསར་པ་རེད་པ་ཅིག་གློ་བུར་དུ་འགྱུར་བ་ཅིག་བྱུང་བ་ཡིན་པ་ཡིན་ན་ཡང་དེའི་སྐབས་སུ་དངོས་གནས་ཅིག་སོ་སོ་ཕྲན་བུ་ཅིག་ཚུགས་ཐུབ་པ་རེད་པ་བྱས་བྱས་བསྡད་ཐུབ་ཡ་རེད་པ་ཅིག་དང་། ཨ་ནི་དེ་ཙམ་ཞིག་གིས་བློ་ཕམ་པ་དང་ཡིད་ཆད་མི་དགོས་པ་རེད་པ་ཅིག་དེ་འདྲ་ཅིག་ཡོང་གི་རེད་བསམ་དྲན་གྱི་ཡོད། དེ་ནས་ཡིན་དུས་ཙང་ནས་ད་དེ། དེའི་རྒྱུ་མཚན་བལྟས་ནས་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་ད་mindfulness ཟེར་བ་རེད་པ་ད་ཅིག་བག་ཡོད་བྱས་བྱས་བསྡད་དགོས་ཡ་ཅིག་དང་། གྲ་སྒྲིག་བྱས་བྱས་བསྡད་དགོས་ཡ་ཅིག་དང་། ད་ག་ནང་བཞིན་གྱི་ག་རེ་ཞུ་བས། ད་understandable རེད་པ་ཅིག་དེ་འདྲ་ཅིག་བྱས་བྱས་བསྡད་དགོས་ཡ་རེད་པ་དེ་གལ་ཆེན་པོ་རེད་ཅིག་འདྲ། 总而言之呢，对于一个修行者来说，我们应该做到的是什么呢？就是我们的心真的是要准备好，也就是说，我们真的要有这种理解哦，要能够了解，要能够接受哦。举个例子，那么比如说，当平时生活当中，如果说我们心上有一点点对于无常，或者说哦，对于一切其实会改变，有这样的一些观念的话，那么当生命中可能突然出现一些改变，比如说可能要换工作了，或者等等的一些情况出现的时候，我们就比较能够接纳、接受，然后能够站稳自己的脚步。你也不会因为突然乍到的这种改变而很伤心、很难过或者放不下。所以换句话说，一个修行者最重要的是什么？就是要保持一个正念。换句话说，也就是随时你的心要准备好，随时你要有对于一切事情你要理解，你要有所了解，随时能够接受。 ཡིན་ནའང་ང་ཚོ་དུས་རྒྱུན་མང་ཆེ་ཅིག་ག་རེ་རེད། དེ་འདྲའི་ད་དངོས་ཡོད་གནས་ཚུལ་ཐོག་ལ་ཡང་དངོས་ཡོད་གནས་ཚུལ་གྱི་ད་understanding ཟེར་ན་འདྲ་འདུག་དེ་འདྲའི་གི་ད་དངོས་ཡོད་གནས་ཚུལ་གྱི་གོ་རྟོགས་ དེ་ང་ཚོས་ཞེ་དྲག་ག་རེ་ཟེར་དངོས་ཡོད་གནས་ཚུལ་གྱི་ད་ག་རེ་རེད། གོ་རྟོགས་དེ་མེད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ག་རེ་ཟེར་རེད་ད། ང་ཚོ་ག་དུས་ཡིན་པ་ནས་ཅིག་སེམས་དེ་ད་ག་རེ་ཟེར་རེད། དཔེར་ན་འདི་དཔེ་མཚོན་རུ་བྱས་པས་འདི་འདྲ་བྱས་ན་འགྲིག་མི་འགྲོ་ད་ག་རེ་ཟེར་རེད། དཔེར་ན་འཆི་བ་འདྲ་བོ་ཅིག་བསམ་པ་ཡིན་པ་ནས་འཆི་བ། འཆི་བ་འདྲ་བོ་ཅིག་ཡིན་པ་ནས་དངོས་གནས་བྱས་པ་ཡིན་ན་ཤི་ཡག་དེ་ད་natural sort of part ཟེར་མ་རེད་པས། ད་ཅིག་གོ་རང་བཞིན་གྱི་འགྱུར་ལྡོག་འདྲ་བོ་ཅིག་རེད། ད་དེ་དངོས་གནས་བྱས་ན་ད་དེར་དམིགས་བསལ་ད་ག་རེ་ཟེར་སྡུག་བསྔལ་བྱེད་དགོས་པ་འདྲ་བོ་ཅིག་དམིགས་བསལ་ད་སྡུག་བསྔལ་བྱས་ཀྱང་ཆོ་མེད་པ་འདྲ་བོ་ཅིག་ད་གང་ལྟར་འདྲ་བོ་ཅིག་རེད་དེ། ཡིན་པ་ཡིན་ནའི་ང་ཚོ་མི་ལ་ཡ་འཆི་བའི་སྡུག་བསྔལ་ཐོས་པ་འདྲ་བོ་ཅིག་ཡོང་བསྡད་ཡ་འདི་ཕལ་ཆེར་གཅིག་བྱས་ན་ང་ཚོའི་མི་དེ་ད་འདོད་པ་ཆེ་དྲགས་པ་ཟེར་ནའི་འདྲ་འདུག་ད་ག་ནང་བཞིན་གྱི་ག་རེ་ཟེར་རེད་ད་ཅིག་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡང་ནམ་རྒྱུན་བསམ་བློ་གང་ཡང་མ་བཏང་བྱས་སོ་སོའི་གི་ཨ་ནི་འདོད་པ་ཚ་དྲགས་པ་དེའི་དབང་དུ་བཏང་བཞག་པ་ཡིན་དུས་ཙང་ནས། ད་ཡིན་པ་ནས་སོ་སོ་འདོད་པ་ཇི་ཙམ་ཚ་བ་ཡིན་པ་ཡིན་ནའང་དངོས་ཡོད་གནས་ཚུལ་ལ་འགྱུར་བ་གཏོང་ཐུབ་མ་རེད་པ། དེ་གཏོང་མ་ཐུབ་པ་ཡིན་དུས་ཙང་ནས་དངོས་ཡོད་གནས་ཚུལ་གྱི་ད་འགྱུར་ལྡོག་དེ་སླེབས་ཡོང་བའི་མཚམས་ལ་ཡ་ཨ་ནི་སོ་སོར་གང་གྲ་སྒྲིག་མེད་པ་བྱས། སེམས་ལ་གྲ་སྒྲིག་མེད་པ་བྱས། ཨ་ནི་དངོས་ཡོད་གནས་ཚུལ་དེ་accept་ཟེར་མ་རེད་པས། གདོང་ལེན་བྱེད་མ་ཐུབ་པ་བྱས། ཨ་ནི་དེ་གིས་ཅིག་སྡུག་བསྔལ་སྣོན་པ་རུ་ཡོང་བསྡད་ཡ་ཅིག་དང་། ཨ་ནི་ཁུར་སྣོན་པའི་རུ་ཡོང་བསྡད་ཡ་རུ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་ང་ཚོ་ནམ་རྒྱུན་ནས་ད་ག་ད་དེ་ག་རེ་ཟེར་ད་དངོས་ཡོད་གནས་ཚུལ་ཐོག་ལ་ཡ་བསམ་ཞིབ་བྱེད་ཡ་ཅིག་མི་རྟག་པ་དང་། ད་ག་ནང་བཞིན་གྱི་ད་རྟེན་ཅིང་འབྲེལ་འབྱུང་ལ་སོགས་པ་དེ་ཚོའི་ཐོག་ལ་ཡ་བསམ་ཞིབ་བྱེད་ཡ་དང་། དངོས་ཡོད་གནས་ཚུལ་ཡ་ག་རེ་ཟེར་རེད། awareness་ཟེར་མ་རེད་པས། ད་ཅིག་དངོས་ཡོད་གནས་ཚུལ་གྱི་ཐོག་ད་awareness་ག་རེ་ལབ་ད་ཨིན་ཇི་བོད་སྐད་ལ། awareness་ཟེར་ན་ཅི་ད་རིག་པ་འདྲ་བོ་མ་རེད། ད་རེད་རེད་རེད། ད་རིག་པ་རེད་པ་ཅིག་རིག་པ་ཟེར་ད། ད་ངས་ཁྱད་མཚར་ཞིག་ད་broken language་ཆགས་འགྲོ་ཆེད་དུ་ད་བོད་སྐད་དེ་ཕྱེད་ཀ་ཨིན་ཇི་དེ་ཕྱེད་ཀ་རྒྱབ། ད་དེ་འདྲ་ཅིག་གོ་ཡ་དེ་གལ་ཆེན་པོ་ཡིན་མིན་འདྲ། 还有我们常常没有准备好的其中一个，而造成很多问题的其中一个原因，就是我们常常没有看清楚这个真相到底是什么，也没有试着去理解、去了解实际的情况是什么。举一个例子来说，可能比较清楚吧，就像是死亡。其实死亡呢，它是一个很自然的一个事情，它就是一种自然会发生的、会改变的这样的一个情况，就是死亡。所以其实我们不需要太过于伤心，甚至讲白了，伤心也没有用，你也无法改变死亡这件事情。但是我们却对于死亡是这么的恐惧，为什么呢？有时候想想，可能是真的我们的这种执着欲望太强了吧。所以平时呢，也没看到这个实相是什么，所以我们就只是跟着自己的这种欲望，或者跟着我们的这种执着走了。但是，就算我们的执着，我们的这种欲望再强，你会发现的是，你还是无法改变这个实际的情况。所以，当事件一发生了，我们都没有准备好，我们很难接受，我们会觉得很痛苦，我们会觉得压力很大，我们会觉得这个情况对我来说是一个沉重的包袱等等。那这都是因为我们没有准备好，所以我们一个修行者在平时你就应该多去对于这些我们所谓的真相或实相要多去思维。什么叫做实相真相呢？也就是无常，比如说缘起，这些我们都应该多去关注这些真实的情况，多去思维它，多去关注它，这是很重要的。 བྱས་ཙང་ང་ཚོ་ཅིག་ཆོས་པ་འདི་ག་རེ་ཞུ་ཟེར་ན། སོ་སོའི་གི་extra worry་ཟེར་མ་རེད་པས། དེ་དེ་ལ་ཡང་དམིགས་བསལ་གྱི་རེ་བ་དང་དོགས་པ་ཐོས་པ་ཅིག་བྱས་མ་དགོས་པ་བྱས་བྱས། རང་བཞིན་གྱིས་ད་ག་རེ་ཞུ་རེད་ད། natural change་ཟེར་མ་རེད་པས། རང་བཞིན་གྱི་འགྱུར་ལྡོག་ག་རེ་ཞིག་འགྲོ་གི་ཡོད་པ་ཡིན་ན་ཡང་དེ་དང་མཉམ་དུ་དེའི་རྗེས་སུ་འབྲང་ཐུབ་པ་ཅིག་དང་། དེ་དང་མཉམ་དུ་འགྲོ་ཐུབ་པ་རེད་པ་ཅིག་ག་རེ་ཡོང་པ་ཡིན་ན་ཡང་དེ་དང་མཉམ་དུ་སོ་སོའི་གི་བློ་ཡིན་པ་ཡིན་ན་ཡང་ཅིག་བློ་བདེ་གུ་ཡངས་ཀྱི་ངང་ནས་དེ་དང་མཉམ་དུ་འགྲོ་ཐུབ་པ་རེད་པ་ཅིག་བྱུང་པ་ཡིན་པ་ཡིན་ན་ཨ་ནི་མ་བདེ་བ་གང་ཡང་ཡོད་མ་རེད། སྡུག་བསྔལ་གང་ཡང་ཡོད་མ་རེད། དཔེ་ཆ་བཞག་པ་ཡིན་པ་ཡིན་ན་དུས་ཚོད་འདྲ་བོ་དེ་འགྲོ་དུས་ཙ་ནས་དཔེར་ན་ད་spring summer་ཟེར་མ་རེད། དབྱར་དགུན་སྟོན་དཔྱིད་དེ་ཚོ་འགྱུར་བ་འགྲོ་དུས་ཙ་ནས་ ཁོ་རང་དབྱར་དགུན་སྟོན་དཔྱིད་དེ་ཁོ་རང་དེ་ཁོར་ཡུག་ཁོ་རང་དེ་དབྱར་དགུན་སྟོན་དཔྱིད་ཀྱི་དུས་ཚོད་ཀྱི་འགྱུར་བ་དང་བསྟུན་ནས་ཁོ་འགྱུར་ལྡོག་འགྲོ་བསྡད་དུས་ཙང་འདི་ལ་མ་བསྡད་སྐད་ཡོད་མ་རེད། ཁོ་རང་ཚོ་ད་དུང་དེ་དཔེ་མཛེས་སྡུག་འདྲ་པོ་ཆགས་བསྡད་འདུག་བ། དབྱར་དགུན་སྟོན་དཔྱིད་ཟེར་བ་འགྱུར་བ་འགྲོ་ཡ་དེ་ཁོ་རང་ག་ཞུ་ནེ་ཅུ་རལ་གྱི་བིའུ་ཊི་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད་མ་གཏོགས་དེ་ལ་དམིགས་བསལ་ད་ག་ཞུ་དགུན་ཁ་ཆགས་ནས་ཕལ་ཆེར་ཁོར་ཡུག་དེ་ཚོ་སྡུག་རུ་འགྲོ་ཡ་འདྲ་པོ་ཅིག་དབྱར་ཁ་ཆགས་ནས་ཡག་འགྲོ་དམིགས་བསལ་གང་ཡོད་མ་རེད། ད་ཁོ་ན་ནེ་ཅུ་རལ་བིའུ་ཊི་འདྲ་པོ་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ད་ནང་བཞིན་གང་ལྟར་ག་ཞུ་དེ་འདྲ་བའི་ད་ཕྱི་ནང་གི་རྐྱེན་ག་འདྲས་ཅིག་བྱུང་བ་ཡིན་ན་ཡང་ར། ད་ནང་བཞིན་འགྱུར་བ་ག་འདྲས་བྱུང་བ་ཡིན་ན་ཡང་དེ་དང་མཉམ་དུ་འགྲོགས་ཐུབ་པ་ཅིག་དང་། དེ་དང་བའི་ག་ཞུ་བའི་བ་ག་འདྲས་ཅིག་ལབ་དགོས་རེད་ད། དེའི་གི་ཞོར་ལ་ཡང་སོ་སོ་ཡིན་ན་ཡང་བློ་བདེ་པོ་དང་གུ་ཡངས་ངང་འགྲོ་ཐུབ་པ་རེ་བྱུང་བ་ཡིན་མིན་ན་ཨ་ནི་གཞི་ནས་ཅིག་སྡུག་བསྔལ་མེད་པ་རེ་ཅིག་དང་། ཅིག་ག་རེ་བློ་བག་ཕེབས་པ་རེ་ཅིག་ཕལ་ཆེར་ཡོང་མདོག་ཁ་པོ་བསམ་དྲན་གྱི་ཡོད། 什么叫做修行呢？它并不是你多余的一些担心或者多余的一些希求，都不是的。那什么是一个修行者呢？他也不是试着要去改变外在的什么的情况，他只是什么呢？随遇而安，也就是大自然的情况是什么，他就随着这样的情况，他安住。 དཔེར་ན་ང་རང་མི་ཚེའི་ནང་ལོགས་ལ་ཡིན་ན་ཡང་། སྤྱིར་བཏང་ང་ལོ་ཆུང་ཆུང་རུ་བྱས། ད་ཡིན་པས་ན་ཡང་གནས་ཚུལ་རུ་མང་པོ་ཞིག་ག་རེ་ཞུ་དགོས་རེད། ད་ཨེགས་པི་རི་ཡན་སི་ཟེར་བ་ནས་ཉམས་མྱོང་རུ་མང་པོ་ཞིག་བྱུང་བ་རེད། བྱས་ཙང་འདི་ཚོའི་ནང་ལོགས་འདུག་བྱས་ཡོང་དུས་ཙང་ནས། ད་མང་པོ་ཞིག་དེ་ག་རེ་ཞུ་དགོས་རེད་བསམ། བྱས་ཙང་མི་ཚེ་ཟེར་ཡ་དེ་ང་རང་ག་འདྲའི་ཚོར་བ་རུ་ག་འདྲ་བྱུང་ཟེར་ན། མི་ཚེ་ཟེར་ཡ་དེ་འདྲའི་པའི་བསམ་བློ་མང་པོ་ཞིག་བཏང་ནས་འཆར་གཞི་མང་པོ་ཞིག་བསྒྲིགས་ནས། ད་པའི་བསམ་བློ་མང་པོ་ཞིག་བཏང་འཆར་གཞི་མང་པོ་ཞིག་བསྒྲིགས་བྱས། དེ་འདྲའི་པའི་མི་ཚེ་རྙོག་དྲ་ཚ་པོ་དེ་འདྲ་བྱེད་དགོས་ཡ་ཟེར་མཁན་མིན། མི་ཚེ་ཟེར་ཡ་དེ་སིམ་པལ་ལས་སླ་པོ་རེད་ཤག་ད་སོ་སོའི་གི་ག་རེ་ཞུ་དགོས་རེད། ཡག་ཤོས་དེ་གང་ལྟར་ག་རེ་ཞུ་དགོས་རེད། པི་རེ་ཛེན་ཊི་ཟེར་མ་རེད་པ། ད་ཅིག་ཁོ་འདས་པའི་གནས་ཚུལ་ལས་ད་ཞེ་དྲག་ཞེ་དྲག་ཅིག་ག་རེ་ཞུ་དགོས་རེད། མཚམས་མཚམས་བསམ་བློ་འདས་པའི་གནས་ཚུལ་ལས་བསམ་བློ་གཏོང་དགོས་རེད། མ་འོངས་པའི་གནས་ཚུལ་བསམ་བློ་གཏོང་དགོས་རེད་དེ། ཡིན་ན་ཡང་དེ་འདྲའི་གི་བས་ཅིག་འདས་པའི་གནས་ཚུལ་དང་མ་འོངས་པའི་གནས་ཚུལ་ལ་ཡ་ག་རེ་ཞུ་དགོས་རེད། ག་རེ་ཞུ་དགོས་རེད། རེ་དོགས་ཆེན་པོ་དེ་འདྲ་བྱས་ནས་ཆོག་ས་གང་ཡང་ཡོད་མ་རེད། བྱས་ནས་ཕན་པ་མེད་པ་རེད་ཅིག་ད་གཙོ་བོ་གཙོ་བོ་ཅིག་ད་ལྟའི་གི་ག་རེ་ཞུ་དགོས་རེད། ད་ལྟའི་ད་སྐད་ཅིག་མ་འདི་ཟེར་དུས་ཡང་ཅིག་སྒོམ་རྒྱབ་བསྡད་མཁན་སོ་ཞིག་འདུག་བ། ད་གང་ལྟར་ཡང་ད་ལྟའི་གི་ག་རེ་ཞུ་དགོས་རེད། ཅིག་སོ་སོའི་གི་ག་རེ་ཞུ་དགོས་རེད། ད་མིག་གི་མདུན་ལ་ཡོད་པ་འདི་དེ་ལ་ཡ་ཅིག་དོན་སྙིང་ལྡན་པ་ཅིག་དང་། ད་ནང་བཞིན་བཟང་པོ་རུ་བྱུང་བ་ཡིན་པས་ན་མ་འོངས་པ་ཡིན་ན་ཡང་བཟང་པོ་ཤུགས་ཀྱིས་ཡོང་གི་ཡོད་རེད། ད་ལྟའི་གནས་སྐབས་འདི་ལ་ཡང་བཟང་པོ་མ་བྱུང་། ད་ནང་བཞིན་བདེ་ལེགས་ཀྱི་མགོ་རུ་བཙུགས་མ་ཐུབ་པ་ཡིན་པས་ན་མ་འོངས་པ་ལ་དཀའ་ལས་ཁག་པོ་ཞིག་རེད། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་གང་ལྟར་ད་ལྟའི་གནས་སྐབས་འདི་ཁོ་གལ་ཆེན་པོ་ཡིན་བསྡད་པ་ཅིག་དང་། དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་མི་ཚེ་ཟེར་ཡ་དེ་ཨ་ནི་རྙོག་དྲ་ཚ་པོ་ཅིག་དང་བསམ་བློ་མང་པོ་འཆར་གཞི་མང་པོ་ཅིག་བྱེད་དགོས་ཡ་མེད་པ་ཅིག་སིམ་པལ་མི་ཚེ་སིམ་པལ་བྱེད་ཐུབ་ཡ་རེ་བ་རུ་ཅིག་ང་རང་འདུག་སེ་བསམ་བཏང་དུས་ང་རང་ཕན་པོ་རུ་ཞིག་འདུག་ག་རེ་ཟེར་ན། ད་འཆར་གཞི་བཏིང་ནས་མ་བཏིང་ནས་ལམ་ནས་འགྲོ་གི་མི་འདུག་ཨ་ནི་དེ་འདྲ་ཡིན་དུས་ཙང་ད་དེ་ལས་ཕར་ཚང་མ་ཕར་སྒོ་བརྒྱབ་བྱས་ལྷོད་ལྷོད་བྱས་བྱས། ཨ་ནི་བསམ་པ་སྐྱིད་ག་རེ་ལྷོད་ལྷོད་བྱས་བསྡད་བསྡད་ན་དེ་དེ་ཡང་འགན་རུ་དེ་འདྲ་ཆགས་བསྡད་འདུག་ཅི་བྱས་ན་ཁྱེད་རང་ཚོ་ལས་དེ་མཚམས་མཚམས། 所以在这里，随遇而安呢是很重要的一件事情。其实你看，就好像是春夏秋冬，它是一个很自然的一个情况，我们真的是也不可能去改变它，也不用去担忧这样的春夏秋冬的一种改变。重要的就是，我们如果能够随遇而安的时候，你反而能够看得到，活在每个当下，看得到它春天的美、夏天的美、秋天的美跟冬天的美，你会看到它会有它的这个美的部分哦。所以更重要的就是，无论当你遇到外在、内在各种的因缘，最所以最重要的就是能够随遇而安。 当能够安心的时候，就能够得到一种自在哦。那举个例子来说，以我自己来说吧，我这一生中到现在，当然现在年纪也并不是太大，但是呢，也的确有过一些不少的经验哦。 人生命当中也是在经历到了蛮多的起起伏伏的事情。 那所以我有时候也想想，我对于人生到底是怎么样一个看法？我觉得呢，真的是有的时候计划哦太多，其实也没什么用。 人生真的不需要那么的复杂，一个简单的人生，一个单纯淳朴的人生，我觉得这是最棒的。 那么当然，有的时候偶尔也还是会想想啊，要不要计划一下未来，或者也想一想过去的一些事情。 但我总是提醒自己，太过于一种期待太高，或者说对于过去总是放不下，或者恐惧又会发生什么，这真的是没有什么用处的。 所以呢，我会试着总是就安住在当下的这一刻。 当然，这好像又跟禅修很像，什么安住当下，我不是在讲这一个，我是指对于人生的一个感觉。 所以我常常觉得，就是这个眼下的这一刻，当下的这一刻，如果我让它是有意义的，我是善的的话，我自然就相信未来它绝对是会好的， 我也不需要有太多的期待跟恐惧。 同样，我当下如果是不好的话，那么未来我相信它也不会是好的。 所以我觉得这就是我的一个人生观，我试着活在这每一个当下，不要复杂，然后就是一个单纯的人生。 那常常我发觉呢，当我在生活中这样提醒自己的时候，我发觉这蛮有用的。 那么，而且的确，我常常计划很多事情，也不是那么走运啊，也常常不成功。 但无论如何，我就试着去接受。